ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་20དང་ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་12རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ལན་ཀྲན་དུ་རྟེན་གཞི་བྱས་པའི་གསེར་ཁ་སྒྱུ་རྩལ་དང་རིག་གཞུང་ལྟེ་གནས་ཁང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འགྲོ་བ་མིའི་གཅིག་གྱུར་གྱི་བཀའ་སློབ་གཟིགས་འབུལ་ཞུས་པའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ཞིག་ནས། རྒྱ་ནག་གཞུང་གིས་བོད་ནང་བོད་མིའི་རིག་གཞུང་སིམ་ཡལ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ཐུགས་འཚབ་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་ཐའེ་ཝན་གཞུང་དང་གྲོས་ཚོགས་ཀྱི་གནད་ཡོད་མི་སྣ་མཇལ་འཕྲད་ཀྱིས་བོད་དོན་གླེང་སློང་གནང་བའི་སྐོར། བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་སུ་བོད་ཇ་གསར་འཕྲིན་འགོ་འཛུགས་གནང་མཁན་གཞོན་སྐྱེས་ནས་བོད་དོན་གླེང་བའི་བྱེད་སྒོ་ཞིག་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་དབྱིན་ཡུལ་དུ་དགོང་མོ་ཆུ་ཚོད་8དང་སྐར་མ་23ཐོག The Cultural Institute of Radical Contemporary Arts སམ་གསེར་ཁ་ཞེས་དབྱིན་ཡུལ་དུ་རྟེན་གཞི་བྱས་པའི་དེང་རབས་སྒྱུ་རྩལ་དང་རིག་གཞུང་ལྟེ་གནས་ཁང་ནས། འདི་ལོའི་ཕྱི་ལོ་2023ལོའི་སྒྱུ་རྩལ་ལས་རིམ་ནང་དབྱིན་ཡུལ་གྱི་རྒྱལ་ས་ལན་ཀྲན་དུ་ཡོད་པའི་Piccadilly Circus ཞེས་པའི་མི་ཚོགས་ཆེ་བའི་ས་ཚིགས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་བཀའ་སློབ་གཟིགས་འབུལ་ཞུས་འདུག། སྐབས་དེར་ས་གནས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ནས་དགའ་བསུ་ཞུས་ཡོད་པ་རེད། བརྙན་ཐུང་བཀའ་སློབ་གཟིགས་འབུལ་གྱི་ལས་གཞི་དེ་དབུ་འབྱེད་ཀྱི་གུང་ཚིགས་ཐོག་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་དོན་ཁང་གི་དྲུང་ཆེ་བློ་ཆོས་བསམ་གཏན་ལགས་རྣམ་གཉིས་ལྷན་ཞུགས་གནང་འདུག། སྐབས་དེར་གསེར་ཁ་ཞེས་དེང་རབས་སྒྱུ་རྩལ་དང་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་སྒྱུ་རྩལ་བ་སྐུ་ཞབས་ཇོ་སེཕ་ཨོ་ཀོ་ནར་ལགས་དང་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་རྣམ་གཉིས་ནས་མཛད་སྒོ་དེར་གསར་འགོད་པ་དང་སྒྱུ་རྩལ་བ་མང་དག་ཕེབས་ཞུགས་གནང་ཡོད་པ་རྣམས་ལ་ལས་རིམ་སྐོར་ལ་ངོ་སྤྲོད་གནང་འདུག། གཞི་རྩའི་༧གོང་ས་མཆོག་གི་འགྲོ་བ་མི་སྤྱི་ལ་སྨན་པའི་བླང་དོར་བཀའ་སློབ་བརྙན་ཐུང་དེ་བཞིན་ལན་ཀྲན་ཙམ་དུ་མིན་པར། ཟླ་བ་འདིའི་ཚེས་31བར་འབར་ལིན་དང་མེལ་བོན། ལོས་ཨན་ཇེ་ལེས་ཁུལ་དུ་དགོང་མོ་འཆར་ཅན་ཆུ་ཚོད་8དང་སྐར་མ་23ཐོག་གཟིགས་འབུལ་ཞུ་རྒྱུ་ཡིན་པ་རེད། I totally committed. I am trying to promote the sense of oneness of 7 billion human beings. This world, we have to live together. So different nationality, different color, different religion, these are secondary. Mostly important, we human being, we should live happily, peacefully. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ཞིག་ནས་རྒྱ་ནག་གཞུང་གིས་བོད་ནང་བོད་མི་ཡི་རིག་གཞུང་སིམ་ཡལ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ཐུགས་འཚབ་གནང་འདུག་ལ། བོད་ནང་རང་མི་རིགས་ཀྱི་སྐད་ཡིག་བརྒྱུད་ལམ་ཐོག་གི་སློབ་ཁྲིད་ལ་དམ་དྲག་གིས་སློབ་གྲྭ་མང་པོ་བཙན་དབང་གིས་སྒོ་བརྒྱབ་བཅུག་པའི་གནད་དོན་ལ་ཡང་ཐུགས་འཚབ་ཧ་ཅང་གནང་སྟེ། དེའི་ཐད་གསལ་བཤད་བསྐྱོན་པ་བཀའ་ཕེབས་པ་དང་སྦྲགས། རྒྱ་ནག་གཞུང་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་བཀོལ་སྤྱོད་ཀྱི་ལམ་སྟོན་ཡོད་པའི་སྒེར་གཉེར་སློབ་གྲྭ་དང་ཆེད་དགེ་རྒན་སློབ་གྲྭ་དང་ནང་བཞིན་སྲིད་གཞུང་གི་ལྟ་རྟོག་འོག་ཡོད་པའི་སློབ་གྲྭ་བཅས་ཀྱི་ཁ་གྲངས་དང་འདས་པའི་ལོ་10ནང་དེ་དག་བསྒྱུར་བཅོས་ཇི་སོང་བཅས་ཀྱི་གནས་སྟངས་གསལ་འཁོད་དགོས་པའི་བཀའ་མངགས་ཕེབས་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་དང་རིག་གཞུང་། ཤེས་ཡོན། ཆོས་དད་རང་དབང་བཅས་ཀྱི་དམིགས་བསལ་ཆེད་མཁས་པ་བཞི་ཐུན་མོང་ནས་ཕྱི་ལོ་2022ལོའི་ཟླ་བ་11པའི་ཚེས་11ཉིན་རྒྱ་ནག་གཞུང་གིས་བོད་མི་ཡི་རིག་གཞུང་དང་ཤེས་ཡོན་གྱི་ཐོབ་ཐང་ལ་རྩིས་མེད་རྡོག་རོལ་དང་། དེ་ནང་བཞིན་ཆོས་དད་རང་དབང་སོགས་ཀྱི་ཐོག་ལ་དྲག་གནོན་བྱེད་བཞིན་པར་ཐུགས་འཚབ་གནང་བ་དང་སྦྲགས། རྒྱ་ནག་གཞུང་ལ་ཤོག་གྲངས་17ཅན་གྱི་ཞུ་ཡིག་ཅིག་བཏང་ཡོད་པ་མ་ཟད། ལྷག་པར་དུ་རྒྱ་ནག་གཞུང་གིས་བོད་པའི་སློབ་ཕྲུག་རྣམས་གཏན་འཇགས་སློབ་གྲྭ་ཁག་ཏུ་བཏང་སྟེ། བོད་མི་ཡི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་སོགས་ཧན་མི་རིགས་ཀྱི་རིག་གཞུང་ཅན་དུ་བསྒྱུར་བཞིན་པའི་གཞི་རྒྱ་ཆེ་བའི་ལས་གཞི་དེར་ཧ་ཅང་ཐུགས་འཚབ་ཡོད་པའི་སྐོར་ཉེ་ཆར་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་ཡོད་པ་རེད། གཞན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་མཁས་པ་རྣམ་པས་རྒྱ་ནག་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་སུ་ཕྱི་ལོ་1959དང་ཕྱི་ལོ་1961། ཕྱི་ལོ་1965བཅས་ལོ་དུས་སོ་སོར་བོད་དོན་སྐོར་ལ་གྲོས་ཆོད་བཞག་གནང་ཡོད་པར་དྲན་གསོ་ཡང་གནང་འདུག། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་རྣམ་པས་རྒྱ་ནག་གཞུང་གིས་བོད་ནང་བོད་མི་ཡི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་སོགས་སིམ་ཡལ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ཐུགས་འཚབ་གནང་བར། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་རྣམ་པས་འབོད་སྐུལ་གནང་བ་ལྟར། རྒྱ་ནག་གཞུང་ནས་བོད་མི་ཡི་རིག་གཞུང་སིམ་ཡལ་གྱི་སྲིད་བྱུས་སྐོར་ལ་ལན་འདེབས་རྒྱས་པ་ཞིག་ངེས་པར་དུ་འབུལ་དགོས་པའི་སྐོར་ལ་གསུངས་ཡོད། སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ལོ་གཉིས་དང་ཕྱེད་སྔ་མའི་ནང་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་སླད་ས་གནས་ཆ་བགོས་ཀྱིས་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སང་ཉིན་ཕྱི་ཚེས་13ནས་30བར་ལྡི་ལི་ས་གནས་འགོ་འཛིན་ཁྱབ་ཁོངས་བོད་མིའི་སུད་ཚོང་ས་གནས་ཁག་དང་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་སུད་ཚོང་ས་གནས་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་གི་འདུག། ཁ་ཉིན་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོས། སྐུ་ཚབ་དོན་ཁང་གི་དྲུང་ཆེ་དང་འཛིན་སྐྱོང་ལས་རོགས་བཅས་ས་གནས་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥ་རེ་ཌི་ལིམ་མཆོག་དང་མཇལ་འཕྲད་ཞུས་འདུག། མཇལ་མོལ་སྐབས་ལ་ཚོགས་གཞོན་མཆོག་ཚོགས་འདུ་ཞིག་གི་རྐྱེན་པས་ཕེབས་མ་ཐུབ་པར་ཁོང་གི་ཕྱག་རོགས་ལིའུ་ཡུན་ཅིན་ལགས་ལྷན་བཅར་ཞུས་འདུག། སྐབས་དེར་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཐའེ་བོད་བར་གྱི་འབྲེལ་ལམ་དང་མ་འོངས་ལས་དོན་སྤེལ་ཕྱོགས་སྐོར་ཕན་ཚུན་འགྲོ་འོང་གི་ལས་གཞི་དང་། ཐའེ་ཝན་དུ་འབྱོར་བའི་བོད་མི་རྣམས་ཀྱི་མཐོང་མཆན་གྱི་དཀའ་ངལ་སེལ་ཕྱོགས། གསུམ་བཅུའི་དུས་དྲན་གྱིས་གཙོས་པའི་ཆབ་སྲིད་ཀྱི་ལས་འགུལ་དང་བོད་ཀྱི་ལོ་གསར་སྲུང་བརྩིས་མཚོན་པའི་སྲོལ་རྒྱུན་གྱི་རིག་གཞུང་སོགས་ཀྱི་སྐོར་ལ་བཀའ་མོལ་བྱུང་འདུག། ཡང་ཉེ་དུས་ཕྱི་ཚེས་7ཉིན་ཐའེ་ཝན་ཧ་ཀ་བདེ་དོན་ལྷན་ཚོགས་ཀྱི་བློན་ཆེན་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཡང་ཁྲའོ་ཀྲུན་མཆོག་སྐུ་ཚབ་དོན་གཅོད་ལས་ཁུངས་སུ་ལོ་གསར་པའི་འཚམས་འདྲི་ཞུ་བར་ཕེབས་སྐབས། སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྣེ་ལེན་ཞུས་འདུག། ཉིན་དེའི་ཕྱི་དྲོར་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་སུ་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་གཙོ་བཞུགས་ཐོག་ཐའེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཐའེ་ཝན་གཞུང་ཁོངས་མ་ཡིན་པའི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ལྷན་འཛོམས་ཐོག་འབྱུང་འགྱུར་བོད་ཀྱི་ལོ་གསར་དང་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་སྐོར་ལ་གོ་བསྡུར་སྦྱང་བཤད་ཀྱིས་ལས་འགུལ་གྱི་དུས་ཚིགས་དང་ལས་འགན་ཆ་བགོས་སོགས་གནང་འདུག། བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་སུ་བོད་ཇ་གསར་འཕྲིན་འགོ་འཛུགས་གནང་མཁན་གཞོན་སྐྱེས་ནས་བོད་དོན་གླེང་བའི་བྱེད་སྒོ་ཞིག་སྤེལ་གནང་འདུག། དེ་ཡང་སྔ་ལོའི་ཕྱི་ལོ་2022ལོའི་ཟླ་བ་དང་པོའི་ནང་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་གཞོན་སྐྱེས་ཁག་ཅིག་ནས་བོད་ཇ་གསར་འཕྲིན་འགོ་འཛུགས་གནང་ནས་ལོ་གཅིག་འཁོར་བའི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་སུ་མཐོ་སློབ་དང་མཐོ་རིམ་སློབ་འབྲིང་དུ་འགྲིམ་བཞིན་པའི་གཞོན་སྐྱེས་ཁག་ཅིག་མགྲོན་འབོད་ཀྱིས་བོད་དོན་གླེང་བའི་བྱེད་སྒོ་ཞིག་སྤེལ་གནང་འདུག། བོད་ཇ་གསར་འཕྲིན་འགོ་འཛུགས་གནང་མཁན་གཞོན་སྐྱེས་བཀྲ་ཤིས་ཆེ་གཤོང་ལགས་དང་། བསྟན་འཛིན་ཚེ་སྒྲུབ་ལགས། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཚེ་རིང་ལགས་བཅས་ནས་འགན་འཁུར་རྐང་བཞེས་ཀྱིས་བོད་དོན་ལ་དོ་སྣང་བྱས་པར་སྐུ་ཚབ་དོན་ཁང་ནས་འདུ་འཛོམས་བྱེད་ཡུལ་ས་ཆའི་མཐུན་འགྱུར་སྦྱར་བ་མ་ཟད། དོན་ཁང་གི་ངོ་ཡོད་ལས་བྱེད་རྣམ་པ་ལྷན་ཞུགས་ཡང་གནང་འདུག། གཞོན་སྐྱེས་ལྷན་འཛོམས་ཀྱི་བོད་དོན་གླེང་བའི་ལས་རིམ་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཕེབས་བཞུགས་ཀྱིས་གཞོན་སྐྱེས་ཚོས་བོད་མི་ཡི་ངོ་བོ་སྲུང་སྐྱོབ་དགོས་པའི་གལ་གནད་སྐོར་ལ་གསུངས་འདུག། གཞི་རྩའི་བོད་མི་གཞོན་སྐྱེས་ཁོང་བཞི་ནས་བོད་ཇ་གསར་འཕྲིན་འགོ་འཛུགས་གནང་བ་བརྒྱུད། རང་རིགས་གཞོན་སྐྱེས་རྣམས་ལ་བོད་དོན་གོ་རྟོགས་སྤེལ་རྒྱུ་དང་། མི་རབས་གསར་པའི་རྒྱུད་ལ་བོད་མི་རིགས་ཀྱི་ངོ་བོ་བརྟན་པོར་གནས་པ་བྱེད་རྒྱུའི་ཆེད་དུ་གསར་འཛུགས་གནང་བ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།